བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་ད་ལྟ་ང་ཚོ་སྔ་པོ་རེད་ཤག་ཨ་ནི་ང་མེ་ཏོག་ཡིན། ཀོ་ལི་གྷལ་གཞིས་ཆགས་ནས། ཨ་ནི་འདི་ངའི་ཁྱོ་ག་རེད། བྱམས་པ་རེད། ད་ད་རིང་ང་ཚོ་དེ་མེ་སོར་འགྲོ་དགོས་བསམ་སོང་། སྤུ་གུ་ལ་ཏིས་ཅིག་དུག་རོགས་འགྲོ་དེ་ཏིས་ཅིག་ཉོས་ར། ཨ་ནི་འོ་དེ་འདྲ་འགྲོ་དགོས་བསམ་སོང་། ཨ་ནི་དེ་ནི་མ་ཏིས་ཅིག་སེམས་སྙིང་རྗེ་མོ་འདུག་ར། སྦག་སྦག་འགྲོ་འགྲོ་སྟོན་ན་ཕོན་ཚར་འོང་བསམ་སོང་། ད་དེ་གཅིག་ཆུང་ཆུང་ཞིག་ཐོན་སོང་བྱས་པ། དེ། ང་ཚོ་ཀོ་ལི་གྷལ་ལམ་ཁ་དེ་ནི་མ་ཨེ་འདྲ་ཡོད་རེད། ཤིང་ནགས། དེ་ལ་ཡང་མཚམས་མཚམས་གཟིག་དང་དོམ་དང་དེ་འདྲ། ངེད་ཀྱིས་ཤ་བ་མང་དྲགས་མཐོང་མྱོང་ར། ཤ་བ་དང་དེ་འདྲ། མི་ཨ་ཊེག་བྱེད་ཀྱི་ཡོད་རེད་ལ། ད་ས་ཆ་ཨེ་འདྲ་རེད་ཤག་དེ། ད་ག་ལེ་ག་ལེ་ཕྱིན་ཅིག་རྒྱག་པ། देखो ना, देखो ना गाइस, क्या है ये? क्या है ये? देखो ना गाइस, देखो ना, देखो ना। क्या है ये? जंगल है ये। ཨ་ཅག་དེ་ད་ང་ཚོ་མེ་སོར་འགྲོ་དུས་ཨ་སྤུ་གུ་ལ་དུག་རོགས་ཏིས་ཉོ་ག་ལ། དེ་ཨ་ཅག་ང་ཚོ་དེ་སིན་དེ་ཀོ་ལི་གྷལ་ལམ་ཁ་ཅི་སིན། དེ་པུ་ར་ཤིང་ནགས་རེད་ལ་སྟེ། སེམས་ཅན་མང་དྲགས་ཡོད་རེད་ལ་ས་ཆ་དེ། དེ། ད་ང་ཚོ་ནས་བྷི་རེག་ཕ་སི་ཟ་དེ། ང་ཚོ་སའུ་ཐ་ཅི་ཡོད་ན་མེད་ན་ཁ་ལག་རེད། ཨིད་ལི། ཝ་ཌ། སམ་བར། ཅཊ་ནི། ཅཊ་ནི་ར། ཨིད་ལི། ཝ་ཌ། སམ་བར། སམ་བར་འདི་ར། སམ་བར། ཅཊ་ནི། ཅཊ་ནི། ཀོ་ཕི་རེད། ཟ་ངེས་དེ། ཉི་མ་ནས་སྦག་སྦག་པག་བྱེད་ས་མཐོང་མ་སོང་། ད་ལན་ཕར་སི་ཊའིམ་མཐོང་སོང་། དེ་ལ་ཁ་ཚར་གཅིག་ལས་ལེན་པ་རྒྱལ་ར་མ་སོང་། དེ་ལ་སྦག་སྦག་བཀག་ས་འགྲོ་སོང་། དེ་ལ་སྦག་སྦག་བཀག་ན་འགྲིག་ཤག་དེ་ལ་སྦག་སྦག་བཀག་ས་འགྲོ་རེད་ཤག་སྦག་སྦག་པག་བྱེད་ས། དེ་ལ་སྦག་སྦག་བཀག་ར་24་ཆུ་ཚོད་24་ཉར་གྱི་ཡོད་ཟེར། སྦག་སྦག་བཀག་བྱས་ཨ་ནི་སོ་སོ་དེ་ལ་བཞག་ར། ཨ་ནི་སོ་སོ་ག་པར་འགྲོ་ན་འགྲིག་ཤག་ཡོད། བྷ་སི་ཊེན་གྱི་རྩར་འདུག་བྷ་སི་ཊེན་གྱི་ཁུག་དང་བྷ་སི་ཊེན་གྱི་རྩར་འདུག་དེ་ལ་སྦག་སྦག་བཀག་ར་ཆུ་ཚོད་24་བར་དུ་སོ་སོ་ག་པར་འགྲོ་ན་ལྷོད་ལྷོད་བཞག་འདི་ལ་ཡང་འདབ་བཞག་ན་འགྲིག་ཡོད་ས་རེད། ང་ཚོ་ད་ད་ག་ར་བཞག་གི་ཡོད། ཡག་པོ་འདུག་ཕྱི་སྦག་སྦག་ཚོང་ཁང་ཕྱི་ལོགས་དུ་བཞག་ར་ནས་ཡང་རྒྱ་གར་གྱི་འདི་གའི་རྒྱ་གར་ཁྱེར་འགྲོ་འོང་བསམ་སེམས་ཁྲལ་འདུག་དེ་ལ་པུ་ར་སི་སི་ཀེམ་ར་འདུག་སོ་སོ་ཨ་རམ་ཞིག་ཉར་རེད་འདུག་ད། ཀོ་ལི་གྷལ་སྦག་སྦག་བཞག་ས་ཡག་ཤ་ཡ་དེ་པར་ཀིང་ཨེ་འདྲ་ཡག་པོ་འདུག་ཀོ་ལི་གྷལ་བར་སྦག་སྦག་ཐང་ལས་ར། དེ་ལ་པར་ཀིང་བྱེད་ས་དེ་བྷ་སི་ཊེན་འཛུལ་ས་ཁོ་རང་། ང་ཐེངས་མ་གཉིས་བཞག་ཡ་མ་དཔེ་ཡག་པོ། དེ་ལ་པར་རྒྱག་བཅུག་མ་ཐུབ་ཡོད་ཆོག་ད་ང་ཚོ་འདི་ལྔ་ཡིན་པ། देखो ना, देखो ना गाइस ལ་ཇུས་གཅིག་ངའི་སྦྱིན་བདག་ནི་མགོ་ན་ཡི་འདུག་ལ། ཁོ་ང་རང་དུ་ཉོབ་ཆ་རྒྱག་རེད་འདུག་མགོ་ན་ཡི། ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་རེད། སྟོན་གི་སྟོན་བྱེད་པ་ལ། ད་རེས་ཞག་རྩི་ཁ་ཀ་ལར་ཏིས་ལོག་འགྲོ་བཞིན་ཡོད། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། བརྙན་ཐུང་སྤྲོ་བོ་ཡོང་བ་རེ་བ་ཡོད་ལ། ད་ཕ་ལ་ག་རེ་ག་རེ་བྱེད་དང་སྟོན་གི་སྟོན་བྱེད་གོ། ངའི་སྦྱིན་བདག་དང་ཚོ་མོལ་ཕྱི་ལོགས་བསྡད་དུས་ད་ཁོ་ག་པར་འགྲོ་ཡོད་མེད་ཧ་གོ་མི་འདུག་ལ། སོ་སོ་12་ཡོད་ནས་སྐར་མ་འདིར་བཞག་14། སྐར་མ་14་ར་བཞག་ད་ཁོ་ག་པར་འགྲོ་ཡིན་ཧ་གོ་མི་འདུག་ལ། ད་སྤུ་གུ་ལ་ཏིས་ཤ་འགྲོ་ཏིས་ཉོས་ཡིན་པ། ཨ་ནི་སྟོན་གི་སྟོན་བྱེད་གོ་བསམ་སང་། ཁ་ལ་བྱོས་ཞག་རྩི་ཞིག་ཉོས་ཡིན་པ། ཨ་ནི་ཁྱོད་ཚོ་ནང་སླེབས་ར་ནི་སྟོན་གོ། ག་པར་འགྲོ་ཡ་ཧ་གོ་མ་སོང་ལེ་ད་ཁོ། ད་ང་ཚོ་མེ་སོར་མོལ་ལ་དེ་དར་ལྕོག་དེ་འདྲ་བསྒར་ཤག་དེ་བཀྲ་ཤིས་བདེ་ལེགས་བྲིས་འདུག་བཀྲ་ཤིས་བདེ་ལེགས། ཧེ་པི་ལོ་སར། བཀྲ་ཤིས་བདེ་ལེགས། དེ་རྣ་བ་འགྲོ་ལ། དེ་ད་ང་ཚོ་བོད་པ་མོལ་ལ་ད་ང་ཚོ་བ་ཅིག་དར་ལྕོག་ག་རེ། ཁོ་ར་མོལ། དེ་དར་ལྕོག་དེ་ང་ཚོ་བོད་པ་ཕེ་མ་སི་ཡོད་མེད་ད་དེ་ང་ཚོ་རྔན་པ་པུ་ར་དེ་འདུག་བི་ཡར་དང་། དཔེ་དགའ་བོ་བྱུང་ས་འདྲ་མཐོང་རོ། དེ་སྙིང་རྗེ་ན། འདི་མཐོང་རོ་ཨ་ར་སུ་ཆུ་བ་ན་ཨམ་པ་ན་ད་ཡར་སྙིང་རྗེ་ན། ཚང་མ་འདི་ཌྲོ་ཡིང་བྲིས་དགོས་ཡོད། ཌྲོ་ཡིང་སྙིང་རྗེ་ན། འདི་བྱམས་པ་བོ་ད་ག་ཅིག་མིག་འདི་མིང་ངི་དྲན་པ་བྱེད་ཤིག་ སྙིང་རྗེ་ལ། བལ་ཡུལ་སྦོག་ཏག་ཅིག་མིག་རེད། ད་མིང་གོ་དྲན་པ་བརྗེད་ཤི་དང་། མ་ནི་ད་པུ་ར་འདུག་སྟེ། འདི་གའི་ཅ་ལག་དགོས་ཡོད་ན་དེ་ལས་འོ་འདུག་ད། ག་ལེན་པའི་ཆམ་པ་གོ་པ་ལ་མོལ། ཁ་འཐུང་གེམ་ད། དེ་སྙིང་རྗེ་ལ། ཨ་ལས་འདི་ག་ཅིག་བཞག་དེ་མེག་ནེཊ་འགྲོ་ཅིག་ཟེར། སྦྱར་ཡོད་ཟེར་ཕི་རིཇ་གང་དུ། དེ་ཁྱེད་ཚོ་སྣང་བ་མ་འགྲོ་ཡོད་ན་དེ། རྨོ་མོ་མཛུ་གུ་སྐྱིད་དེ་ཡིན་ཀྱང་དེ་བཤད་དང་། དེ་དེ་འདྲའི་ཉོ་ཆ་རྒྱག་དགོས་ན་གོ་པ་ལ་མོལ་སླེབས་ན་འགྲིག་ས་ད། དེ་ལ་གོ་པ་ལ་མོལ་ལ་གཅིག་པོ་དེ་ད་ང་ཚོ་མོལ་གཞན་པ་འགྲོ་ཡིན་པ་དེ་ལ་མི་འདུག་སྙིང་རྗེ་ལ་ཤུགས་ཆེ། ཕྲུ་གུ་དེ་འདྲ་འདི་སྤྲད་ཤེ། འདི་ང་ར་སྟེར་ཤེ་ལོ་གསར་ཅིག་སྙིང་རྗེ། འདི་ཙ་རག་ཙ་རག་ལས། ཁ་ན་ཤ་ར་ཙ་རག་ཙ་རག་ཙ་རག་ལས་ཡོད། ད་འདི་ཁ་ར་སུ་ཤི། ཁ་ར་འདི་གཅིག་ཟ་ཡི་དོ་ཕྲུ་གུ་འདི་ནི་མི་གི་ནམ་དོ་རེ་ཁ་ར་འདི་རེ་མན་ནམ་དོ་གང་ལ་གཅིག་ཤ་ནི་ཟ་ཡི་འདུག་བསམ། ད་ཅ་ལག་པུ་ར་གཡུག་པོ་འདུག་ད་ཡིན་ཚོང་ཕོག་ཡར་ད་འདི་ཚར་ན། ཚོང་རྒྱག་ས་ང་ཚོ་སྦོག་རེ་ཚར་ར། ཨ་ནི་ཚོང་ཕོག་རེད་ལེ། ད་མེ་ཏོག་དེ། དེ་ཕོ་རམ་ནང་ལ། Tibetan collection དེ། དེ་མེ་ཏོག་ག་ཚོད་ག་འདྲ་སྟོན་འདུག་ད། མའི་སོ་འདི་རེད་ཕོ་རམ་མོལ་རེད། དེ་རྒྱལ་བ་རིན་པོ་ཆེ་སྐུ་པར་ག་འདྲ་ཡིན་མདོག་འདྲ་ཞིག་འདི་ད། དེ་ཞེ་དོག་དང་འདི་ཁ་ཟས་ག་ལོ་གསར་ག་ཅིག་དཔེ་སྙིང་རྗེ་མོ་འདྲ་ཞིག་འདི་ང་ཚོ་དེ་གོ་པལ་མོལ་ལ་འདུག་དེ་ལ་ཡོང་ན། ཕོ་རམ་མོལ་རེད། ཨོ་གོ་ད་ཕོ་རམ་མོལ། ཕོ་རམ་མོལ་ལ། མེ་ཏོག་ཚང་མ་ཉོ་ཆ་རྒྱག་ཤག་ད་ད་རེས་པུ་ར་པེག་བྱེད་ཀྱི་རེད། དེ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ང་རང་ཚོ་ནས་ད་ང་རང་ཚོ་བོད་པ་དེ་ནས་ག་ཅི་གར་དང་མ་ཕ་དེ། སྐུ་པར་དེ། དེའི་ནང་དུ་ད་སེམས་ཉིད་ཅིག་ང་ཚོ་ད་དེ་ག་ཉོ་ཆ་རྒྱག་ག་སླེབས་ཡིན་པ། ད་དེ་འདྲ་སླེབས་ར་ཧང་སང་ཡ་འགྲོ་སོང་། ཡང་ང་ཚོ་ཁ་ཤས་བརྙན་ཐུང་ལྟ་མཁན་དེ་འདྲ་ཡག་པོ་སྟོན་གྱི་མི་འདུག་ག་ལེ་ག་ལེ་སྟོན་གྱི་མི་འདུག་ལབ་སོང་། ད་བརྙན་ཐུང་རིང་པོ་ཞེ་དྲག་མ་ཐོན་པ་བྱས། ཡིད་མ་ཆེས་འགྲོ་སོང་། འདི་ལ་མེ་སོར་ལ་ཨེ་འདྲ་འདུག་ཞེ་ན་ཡིད་མ་ཆེས་ལ། ཨེ་འདྲའི་དཔེ་སྐོར་དགའ་ཐིང་ཆིས་ཀྱི་དངོས་གནས་ལན་འདུག་ང་རང་ཁ་ཅིག་བོད་པ་ག་ཅིག་འདི་ཕྱིན། ཨོ་བྱམས་པ་དང་པར་རྒྱག་དབང་དྲན་པ་ཅིག་སྙིང་རྗེ་ལ། ཨ་སི་ལི་བུང་བ་ཨམ་ཅོག་འདི་རེད་སའིཛ་ཁོ། དངོས་གནས་བུང་བ་ཨམ་ཅོག་འདི་རེད། དཔེ་ཡག་པོ་བཟོས་ཤག་ང་སྙིང་རྗེ་ལ་མ་ནི་དེ་འདྲའི་སྙིང་རྗེ་ལ། མཆོད་མེ་གོ་ལིང་ལིང་བཏང་འདི་ཞིག་ད། ད་བོད་རང་བཙན་མགྱོགས་པོ་ཐོབ་ས་རེད་ད་དངོས་གནས་ང་ར་བསམ་ཚུལ། ང་རྣ་བ་འགྲོ་མི་འདུག་ལ་སོ་དེ་བུ་མོ་འདམ་དུ་བསྡད་དུས། ང་ནི་ཕ་ཡི་བུ་དེ་ལས། ང་ཚོ་ཨེ་འདྲ་འདུག་ཐག་རིང་པོ་འདི་སྙིང་རྗེ་ལ། ངའི་སྦྱིན་བདག་འོ་ན་ཁྱེད་ལངས་ཏེ་ཤི། སྙིང་རྗེ་ལ། ང་ཚོ་ཆུང་ཆུང་འདི་ནིམ་བུ་པ་ནི་ཨེ་གཏོང་གི་ཡོད། འདི་ཚོན་མདོག་ཡོད་མ་རེད་སོ་ཌ། འདི་ཚོན་མདོག་རེད་ཨོ་རི་ཇི་ནལ། ད་དེ་ས་འདི་ག་ཅིག་པར་མང་པོ་བཏོན་ཤི། ད་ང་ཚོ་དེ་གཏོང་དེ་ཡོད་མང་པོ་ཅན་ར་ས་ད་དེ། ཡ་ད་ཨོ་པ་ནིང་། Opening ceremony चल रहा है भाई। Opening ceremony है for new phone AC Galaxy. ང་ཨོ་པ་ནིང་བྱེད་དེ་ཤི་ད་ཆོས་ཤེས། འདི་འདི་གཅིག་ཆུང་། ཀེག་གཏུབ་དེ་རོ་གཏུབ་དེ་ཤི། ལག་པ་སྦོམ་པ་ལ་བབ་རེ་མདུན་པུར་བཀག་སོང་། ನೋಡಿ ಸ್ವಲ್ಪ ಆ ಥರ ನೋಡಿ ಅಣ್ಣ. ད་ཁོ་ཨེག་སའི་ཊེཌ་མེན་ཊི་ད་གདོང་པ་ད་བྲེལ་ལ་ལ་བབ་རེ་ཨེག་སའི་ཊེཌ་མེན་ཊི་ཡོད་ལངས་ཏེ། ཁོ་གན་ད། सेम इधर भी। ཝུཌ་གར་ཌེན་ཁོ་ཡག་པོ་ཡོང་མ་སོང་། གར་ཌེན་उठा के उठा के। ཡ་ད་ཀེག་གཏུབ་པ་ནང་ཤར། ད་ཁོ་ཡོད་ག་དེ་ཤ་ཕོན་གོ་ཧེང་ཆ་སྙིང་རྗེ་ཁོ། अभी दोस्त खराब है शायद। ना अभी ऐसा मत। ག་རེ་པགས་པ། वो नहीं मिलता है। པགས་པ། नहीं, ये आता है। ཀ་ཝར་ཀ་ཝར། हाँ, ये भी निकालो। ཀ་ཝར་ལེན་པས། हाँ, राइट। ཁོ་ང་ཚོར་ལྟ་ནས་གྱོང་ཤོད་དེ་ཁ་དཔེ་དང་ལྟ། कल फोन है भारत नहीं। ཡ། ཤེ་ཤེ། Black color not. वाला है, black, black. Black not. Color གཉིས་འདུག་ར། Light blue འདུག་ཐུ་ར། Black. ये long press कीजिए। Black བེད་ཁོ་ར་ཡ། Long press on चाहिए। རེད། Switch on བྱེད་དགོས་ཡོད་ར། उसका वो नहीं है, बैटरी की सब। इसके अंदर रहता है, केबल रहता है। हाँ, इसमें adapter नहीं आता है, Samsung में। अच्छा, wrapper नहीं आता है? इसके अंदर नहीं आता। इसका अंदर आता है। ད་ལམ་ཁ་ཉོས་ཆོག wrapper ད་ཧར་སྒོར་མོ་8་ལ་རག་འདུག་ད། Cover ད། नहीं मिलता। Charger ད་འདི་ཚོ་ལ་རེད། Charger ལ་མེད། Charger ཡོད། འདི་ལ་འོ་རེད། འདི་cover། འདི་cover། འདི་ཕྱི་ལོགས་ལ་ང་ལ་cover འདུག་ཨ། འོ་འདི་cover འདི། और उसका adapter? ད་ར་ལེ་ཡིན། ཆུ་ཚོད་ག་ཚོད་འདུག་ལེ། 8་དང་སྐར་མ་45། 8་དང་སྐར་མ་45། ད་ད་ལྟ་ར་འབྱོར་སོང་། ད་དེ་མང་པོ་དང་སྟོན་གི་མེད་ར། ཡང་བརྙན་ཐུང་རིང་དྲགས་འདུག་ལ་ས་དེ། སྤོ་བ་ཆེ་དེ་ཅིག་ཉོས་ཡིན་པ། ད་ཁོ་རང་ནི་སུ་ལ་ཤོག་ནོ་ར། ནས་ནས་ནས། ས་བ་ས་ཉོས་ཡིན་པ་ཁོ་རང་ནི། ད་ཁོ་རང་ནི་སུ་ཤོག་ནོ། ཚང་ཁྱོད་ཚོ། ང་ར་དེ་ཅིག་ཁྲ་ཁྲ་པ་ཁྲ་དགའ་བོ་འགྲོ་ཤོག་ཧར་པོ། ང་ཚོ་ད་དོག་ར་འདྲ་ཁྱོད་ནི་ལས་དེ་འདྲ། འདི་ཕྱི་ཐག་ལོག་ནས་བཞག་ཡིན་པ་ཡིན་ཡང་འདི། ང་ཚོ་གི་ཕ་ནས་མོལ་ནས་ཇོ་ལ་སྤྲད་ས་ལས་མེད་དེ་འདི་ནས་ཡིན། དེ་ད་དེ་ཅིག་རིང་པོ་ཆགས་ཡིན་ཟེར་ཏེ། མགྱོགས་མགྱོགས་སྟོན་བ། ད་འདི་སྐེད་པ་ཤོང་གི་ཡོད་ན་གང་ཤེས། འདི་ཆེ་དྲགས་ན་ཅུང་དུ་བཏང་ཡོད་ར། བུ་མོ་གཉིས་ལ། བུ་མོ་གཉིས། གོང་ཆེན་པོ་འདུག་ད། महंगा महंगा है। H&M ལ་ག་ཚོད་འདུག 2000། ཨ་མང་པོ་སྟོན་ཡ་མེད་པར་རིང་པོ་ཡོད་ཆེ། དེ། རིང་པོ་ཡོད་ཆེ་ད། དེ། འོ་ཞིག་འདི། ཨ་ནི་ཡོད་ན་མེད་ན་འགྱིག་རྟ་ཉོས་ཡིན་པ། ཁོང་ཚོ་སློབ་གྲྭ་ལ་འགྱིག་རྟ་དགོས་ད། ཕྲུ་གུ་ལ་རྐྱང་རེ་ཞིག་བཏང་རེད། འདི་སུ་ལ་རེད། ལའི་མེད། འདི་སར་པ་རའི་སི། ལའི་མེད་ལ་ཆེ། མགྱོགས་མགྱོགས་སྟོན་དེ་ད་ཡང་བརྙན་ཐུང་རིང་པོ་ཆེ་དུ་ལ་ཀམ་ལེན་བྲིས་འདུག་ད་ང་ཚོ་ལ། ང་ཚོ་ལ་ཀམ་ལེན་བྲིས་འདུག་ལེ། ཅུ་ཅུ་ཅིག་ཀམ་ལེན་བྲིས་འདུག་ཁྱེད་ཚོ་བརྙན་ཐུང་ཡོད་རིང་པོ་ཆེ་འདུག་ལ། འདི་ང་ཚོ་སྦྱིན་བདག་ག་ཚོད་ལེན་སོང་། སྒོར་མོ་75། 75 75། ང་འདི་བྱས་ར་ལོ་ཌིང་གི། रास्ते का माल सस्ते में། ལམ་ཁ་ཉོས་ཡིན་པ། འདི་གཅིག་ལྟ་ཡ་ལ་གཅིག་བཀའ་བཀྱོན་བཏང་སོང་ཀྱང་དེ། མ་རང་། ཀོ་ལར་ཞིག་སྐྱོ་དང་དེ་འདྲ་ཀྱང་རང་། ལོ་ཌིང་ག་ཅི་རེད། ལོ་ཌིང་ལ་གྱོན་རེད། 150 का माल है, दो का 150 है। ད་དུང་ཡོད་ན། ཕའི་ནལ་ལི་གཅིག་ཡོད་རེད། ཨ་ལེ་ཨོ། ཕའི་ནལ་ལི། ཕའི་ནལ་ལི་གཅིག་མེ་ཏོག་གི་ག་རེ་ཉོས་རེད། ང་ཚོ་གི་པུ་ར་ཀ་བར་གར་ཕྱིན་པ། འདི་ལ། ओ भाई। ओ भाई, देखो ना, देखो ना गाइस, तो मायूस। देखो ना, देखो ना गाइस, क्या है मेरे पास དེ། ངའི་སྦྱིན་བདག་ཅིག་རེད། ཨོན་ཆི་ན། སྟོང་པ་དང་གི་མ་ཆེ་ཆ། དེ་ཀ་བར་དང་པོ་ཆར་མིན་པ་ད། ག་འདི་རེད་འདི་རེད། འོ་དེ་རེད། ཨོན་ཆི་ད་ཤིང་ད་དེ་བ་སི་རང་རེད། Galaxy 07 5G གསར་པ་ཉོས་རེད། ཀ་བར་དང་པུ་ར་གར་ཟ་གོ། ཀ་བར་དང་ཚང་མ་གར་ཤེས་ཆགས་འགྲོ་ག། བིལ་དང་པུ་ར་ཡོད་རེད། बिल टेन ར། 16,000 का है। བིལ་ཁོག་ཏུ་མིག་མཐོང་གི་མི་འདུག་ཨ་རེད་དོ་མཐོང་། ག་ལ་ཁྲིད། ཨ་ཁྲིད། ཨེ་འདྲ་རེད་འདྲ། ཨེ་འདྲ་མ་སི་ཨེ་འདྲ་སི་ཨེ་འདྲ་སི་ཨེ་འདྲ་སི། ཨ་ལ་འདི་རེད་བིལ། ཨ་ཁྲིད་ད་16,000། ཨ་ད་འགྲིག་ཤག་དཔེ་ཡག་པོ་འདུག་གང་ཚོད་སྟོན་ཡོད་མ་རེད། གང་ཚོད་སྟོན་ཡོད་མེད་རེད། ཁྱེད་མ་ག་རེ། ག་རེ་ཧའོ་ཡེ་ཤེས་པར་ཐ་མི་སར་ཅིན་ཅ་རེད། རེད་ཤག་དེ། ད་ཡག་པོ་ཞུ་བར་ལ་སྟ་ཁོ། རྫིག་པོ་ཞུ་བར་ལ་སྟ་ཁོ་རང་ལ་སྐྱོ་རེད། ཨ་ནི་སྤོ་བོ་དེ་ག་ལ་སར་པ་རའི་སི། School bag. ཇོ་ལ་ཉོས་ཡིན་པ། ད་སྤོ་བོ་མོ་ལ་ད་ཞེ་དྲག་མི་འདུག་ད། སྤོ་བོ་དེ་ག་ལ་རེད་ཤག་དེ། ཁོ་ཚོ་ལ། གཅིག་ལ་ཁ་རེད། ཇོ་ལ་མི་འདུག་རྒྱབ་ལོགས་དང་། རྒྱབ་ལོགས་ཁ། དེ་མ་དེ་ག་དེ། གཅིག་དེ་རེད། ད་ཁོ་རང་གཉིས་ག་འདྲས་ཞིག་ཉོ་དགོས་ཚུལ་མ་ཟེར་ར་འདི་བཞིན་འདྲ་བོ་འགྲོ་འདི་འདྲ་འགྲོ་ཞིག་ཉོས་ཡིན་པ། གཉིས་ཆ་བུ་མོ་རང་ཡང་ཚེ་རྒྱལ་གོག་འགྲོ་ཞིག་དང་། པིང་རག་མ་སོང་ཤིམ་ཏིས་པིང་འདུག་པིག་ནིག་འདྲ་བོ་འགྲོ་ཞིག་སྤོ་བོ་བུ་མོ་ཨ་ཅིག་འགྲོ་ཉོ་སོང་ཟེར། ད་དེ་དེ་བྱ། ཆེ་རུ་ཆེན་པོ་འདུག་ཟེར། སྦྱིན་བདག་དེ་གའི་འོན་ཅོ་དེ་གའི་ནང་འགྲོ་ཡོད་ཀྱི་རེད་ཁྱོད་ཚོ། ཀ་ལར་དེ་སར་པོ་འགྲོ་ཉོས་ཡིན་པ་དེ་སར་པོ་ནང་ནས་ཞེ་པོ་ཧར་པོ་ད་ཡོང་མ་རེད། དེ་ཞེ་ནང་ལ། འདི་ཨུ་ཏུ་པ་ལ་ལ་ག་ཚོད་ལ་སོང་། 200ཡན་ཅིག་ལ་སོང་ར། ཨ་ནི་མོལ་གཅིག་ན་99ལ་སོང་། 199ལ་སོང་། ད་199སྒོར་མོ་གཅིག་མ་ཤེས་ར་སྒོར་མོ་200རེད། ཕ་གི་དེ་ལ་འདིར་ཤ་70། 75། 75ཡན་ཅིག་ལེན་སོང་། ད་ལྟ་ང་ཚོ་གང་དེར་ལྟ་ས་དེར་ཁ་ཤས་ཡག་པོ་ཡོད་མེད་ཧ་མ་སོང་། ཕྱོགས་གཏོགས་ལ་ཏིས་ཏིས་བྱོས་དགོས་དོ་ཡ། སྙིང་སྡུག་རོང་པོ་ཆགས་ན་དགོངས་འགལ་མེད་པ་ཞུས་ལ་ཡིན་པ། ད་ཉིན་མང་པོ་ནས་ལའིབ་འགྲོ་འདུག་ཀ་ཅལ་མེད་གཅིག་མེད་གཉིས་མེད་ལ་དེ་ནི་མ་སི་ཀ་ར་ཅིག་ཉོས་ཡིན་པ། ཡག་པོ་ཡོད་མེད་ཁ་ཤས་དང་ཁ་པེན་ཅིག་ལྟ་ཡིན་པ། གོང་དཔེ་ཁེ་བོ་ཞིག་འདུག་ཨ། དེ་ཉོས་ས་དེ་གོང་ཁེ་འདུག་ཌ་བལ་ཊི་རི་པལ་ཁེ་འདུག་གཞན་པ་དེ་གོང་ཆེ་རེད། ཀ་ཅལ་ཅིག་ཉོས་ཡིན་པ་མ་མུ་ལི། ད་མོལ་ནས་མ་ཉོས་ན་གང་བྱུང་མང་བྱུང་ཨུ་ཏུ་པ་ལ་དེ་དང་ཀོ་ལེ་ག་ལང་ཀ་དེ་ཉོས་ར་མིག་འདི་བྱེད་དུ་གོང་ཆེན་པོ་ད་མར་བཞག 70ག་ཚོད། ཨ་ཡ་འདྲ་རེད་ཤག་དེ་ཁོ་ན་དེ་ཁོ་ན་གའི་སི་ཐ་ཁོ་ར་ཕོན་ནང་འགྲོ་ཤག་ཡ་ད་རང་ད། ཨ་ནི་ང་གཅིག་ཤེར་བྱེད་འགྲོ་ས་ང་ཚོ་ད་རེས་མོལ་ཁོ་ར་གོ་པལ་མོལ་ར། ཕོ་རམ་མོལ། ཕོ་རམ་མོལ་ཧོ་ཕོ་རམ་མོལ་ར་ར། བོད་པ་འོས་མང་པོ་སླེབས་ཤག་ར། ད་ང་ཚོ་འདྲ་ཡུ་ཊུབ་པར་ཆུང་ཆུང་ར། ཨ་ནི་ངོ་ཤེས་མཁན་དེ་འདྲ་མེད་བསམ་སྟེ་ང་ཚོ་ར། ཨ་ནི་ཡ་སི་ཏལ་འགྲོ་ར་ཁྱོ་ག་དང་སྐྱེ་དམན་གཉིས་དེ་ཡག་པོ་ལྟ་དེ་ཤག་ར། ང་ལ་ངའི་ཁྱོ་ག་དང་སྐྱེ་དམན་རྒྱབ་ལོགས་ནས་འདྲེན་འདྲེན་བཞིན་ལྟ་དེ་ཤག་ངས་བྱམས་པ་ལན་པ་དེ་མི་དེ་ས་དང་ང་ལ་ལྟ་དེ་འདུག་ལ་ཤོད་ལ་ང་ཚོ་སབ་སི་ཀ་རའི་བར་རེད་དོ་ཨ་ནི་ཅི། ང་ཚོ་ལྟ་གི་ཡོད་དགོང་དག་ལའིབ་ཇོན་བྱེད་ཀྱི་ཡོད་ན་ཀོ་མེན་ཊི་ངོ་ཚ་ཡི་འདུག་ལ། ཁྱོད་ཚོ་ཕེན་ཡིན་ལྟ་གི་ཡོད་ལ། ཐེན་ཡ་སི་ཏལ་ལ་ཡང་གཅིག་འགྲོ་ཡིན་པ་ང་ཚོ་བྱ་ཁོ་སྙིང་རྗེ་བྱ་མ་ཉན། ག་བ་ག་ས་ལ་བྱ་མ་ཉན་ལྷག་དེ་ཤི་ར་ཟུར་དེ་ལ་བྱ་འདུག་ར། ཡང་འོ་དེ་ལ་ཡང་ཁ་ཤས་ཤིག་གྲྭ་པ་འདྲ་བོ་དང་མི་མང་པོ་ཐུག་སོང་ད་རེས། ཚང་མ་ང་ཚོ་ཡུ་ཊུབ་ལྟ་གི་ཡོད། ཁྱོད་ཚོ་ག་ཅིག་དེ་ཡག་པོ་འདུག་ཏིས་རིང་དྲགས་འདུག་ལབ་འདུག་ར་ཕལ་ཆེར། ཨ་ནི་ཐུང་ཐུང་བཟོ་རོགས་བྱེད་ལ་སེམས་ད་ཨེ་འདྲ་བྱས་ན་འགྲེལ་བཤད་རྒྱག་གི་རིང་དྲགས་འདུག་ར། ད་ལབ་ཡ་ད་དཔེ་མང་པོ་ལབ་ས་ར། ད་ང་དེ་ཚང་མ་ལབ་ཡ་མེད་ར། ཨ་ནི་ཡ་ཡོད་རིང་པོ་ཆགས་ཡ་རེད། ཨ་ནི་ང་བརྙན་ཐུང་ད་ག་ར་མཚམས་བཞག་ཡ་ཡིན། ཨ་ནི་ཐུགས་རྗེ་གནང་།